This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་3དང་། ཕྱི་ལོ་2018ལོའི་ཟླ་3པའི་ཚེས་20། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་ཐོག་མར། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་ལྔ་པའམ་ཕྱི་ཚེས་19ཉིན་ཤེས་ཡོན་སློབ་གསོའི་སྐོར་ལ་བཀའ་བསྡུར་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པའི་ས་གནས་དང་གནས་ཚུལ་གྱི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སིར་འཚོགས་བཞིན་པའི་རྒྱ་གར་རྒྱལ་ཡོངས་ཉེ་བའི་རིགས་བདག་གི་ཚོགས་ཆེན་ཐེངས་92པའི་ཐོག་ཏུ་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་གསུང་བཤད་གནང་ཡོད་པ། མཇུག་མཐར། བདུན་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གེ་ཐོ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ། རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་12པའི་ཐོག་དབུ་བཞུགས་ཀྱིས། ཉིན་གཉིས་ཀྱི་མཛད་རིམ་ཁག་ལེགས་གྲུབ་བྱུང་ནས། དེ་རིང་བཞུགས་སྒར་དུ་ཞབས་སོར་འཁོད་ཡོད་པ་རེད། སྤྱི་ཟླ་3པའི་ཚེས་20ཉིན་གྱི་ཞོགས་པར། ༸གོང་ས་མཆོག་དབུ་བཞུགས་ཀྱིས། མཐོ་སློབ་ཁང་གི་སློབ་སྤྱི་དང་མཉམ་དུ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་ཚོགས་པ་རེད། སྤྱི་ཟླ་3པའི་ཚེས་19ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གཉེར་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་དུ་ཞབས་སོར་འཁོད་ནས། གསུང་བཤད་དང་བགྲོ་གླེང་གནང་ཞིང་། ཕྱི་ཚེས་20ཉིན་གྱི་ཞོགས་པར། མཐོ་སློབ་ཁང་གི་དབུ་འཛིན་དང་འབྲེལ་ཡོད་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཉམ་དུ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་ཡོད་པ་དང་། དེ་རྗེས་ཝཱ་ར་ཎ་སི་སློབ་གཉེར་ཁང་གི་སློབ་སྤྱི་གཙོས་བྱས་པའི་དགེ་རྒན་རྣམས་དང་ལྷན་དུ་དམིགས་བསལ་གྱི་བཀའ་སློབ་དང་། སྐུ་པར་སྒྲོན་པ་སོགས་ཀྱི་མཛད་རིམ་ཁག་ལེགས་པར་གྲུབ་རྗེས། ཕྱི་ཚེས་20ཉིན་གྱི་ཆུ་ཚོད་12དང་ཕྱེད་ཀ་ཙམ་ལ། བཞུགས་སྒར་ལ་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་དུ་གཏེར་ཁ་སྔོག་པར་མོས་མཐུན་མེད་པའི་བོད་མི་ཞིག་འཛིན་བཟུང་བྱས་ཡོད་པ་རེད། འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། བོད་ལྗོངས་འབྲི་རུ་རྫོང་དུ་གཏེར་ཁ་སྔོག་འདོན་བྱ་ཕྱིར། རླངས་འཁོར་གྱི་ལམ་བཟོས་ཟིན་པར། སྡེ་བ་དེའི་འགོ་ཁྲིད་ཅིག་གིས་མི་མང་གི་ཚབ་བྱས་ནས། གཏེར་ཁ་སྔོག་འདོན་བྱ་རྒྱུར་ངོ་རྒོལ་བྱས་སྟབས། རྒྱ་གཞུང་གིས་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཡོད་པ་སོགས་ཀྱི་སྐོར། འབྲེལ་ཡོད་མི་སྣ་ཞིག་གིས་ང་ཚོའི་གསར་འགོད་པར་འགྲེལ་བརྗོད་གནང་དོན། 2017གི་ལོ་ནས་ཡིན་ཙང་ནས་ནི་དེ་གཏོང་འགྲོ་ཅིག་ལམ་པ་སོགས་ཡོང་དང་མི་རེ་རེ་བཞིན་དུ་དང་པོ་སྐད་བཏང་ཡོང་ནས་ས་ཡིག་རྒྱབ་ཤོག་ཟེར་ནས་རྙོག་དྲ་ཞིག་མེད་ལ། གལ་ཏེ་རྙོག་དྲ་ཞིག་ཡོང་ན་ཁྱེད་རང་ཚོ་འགྲོ་ས་སྐྱེལ་མ་ཐུབ་ཡོད་མ་རེད། སྐད་ཆ་དེ་འདྲ་ཡིན་སོང་ལ། སྤྱི་ལོ་2017ལོའི་ལོ་སྨད་ཙམ་ནས་བཟུང་། རྒྱ་གཞུང་གིས་འབྲི་རུའི་སེར་ཁྲ་དགོན་ནས་གཏེར་ཁ་སྔོག་འདོན་བྱེད་པའི་འཆར་གཞི་བཟོས་ཏེ། རི་འདབས་སུ་རླངས་འཁོར་གྱི་ལམ་བཟོས་པ་མ་ཟད། དམར་སྐོར་གྲོང་ཚོ་གཙོ་བོར་གྱུར་པའི་ཉེ་འགྲམ་གྱི་གྲོང་ཚོ་ཁག་ཅིག་གི་ཡུལ་མི་ཚོར་བཙན་གྱིས་མོས་མཐུན་ཡོད་པའི་མིང་རྟགས་འགོད་དུ་བཅུག་པ་དང་། མིང་རྟགས་མ་བཀོད་པ་ཡིན་ན་འགྲོ་ས་གཅིག་ལས་མེད་པའི་འཇིགས་སྐུལ་ཡང་བྱས་ཡོད་པ་རེད། དམར་སྐོར་གྲོང་ཚོའི་འགོ་ཁྲིད་ཀརྨ་ཟེར་བ་ཞིག་གིས། གནས་རི་དེ་རྩ་ཆེན་ཞིག་ཡིན་པས་ནགས་ཤོད་འབྲི་རུའི་དཔོན་ཆེན་བསྟན་འཛིན་དང་རག་སྡིས་གཉིས་མོས་མཐུན་ཡོད་པའི་མིང་རྟགས་ཁྱེར་ཡོང་ན་མ་གཏོགས། མོས་མཐུན་བྱ་རྒྱུ་མིན་པའི་སྐོར་བརྗོད་པར་བརྟེན། ཁོང་འཛིན་བཟུང་བྱས་པ་ཞིག་ཡིན་པ་རེད། གཏེར་ཁ་སྔོག་པའི་འཆར་གཞི་དེ། རྒྱ་ནག་དབུས་གཞུང་གིས་བཀའ་བཀོད་བཏང་བ་ཞིག་ཡིན་མིན་གསལ་བོ་ཤེས་ཀྱི་མེད་ཀྱང་། ལམ་ཐིག་རྒྱག་མཁན་གྱི་གྲས་སུ། འབྲི་རུ་རྫོང་གི་གནད་ཡོད་མི་སྣ་ཡོད་པ་དང་། ཟླ་འདིའི་ཕྱི་ཚེས་5ནས་བཟུང་། རི་སྟེང་དུ་དར་དམར་ཆེ་ཆུང་ཧ་ཅང་མང་བོ་བཙུགས་ཡོད་པ་དང་། གནས་རི་དེར་གཏེར་ཁ་སྔོག་འདོན་བྱས་ཚེ། གནས་རི་དེར་གནས་པའི་རི་དྭགས་དང་དགོ་བ་སོགས་རྩ་མེད་དུ་འགྲོ་རྒྱུ་དང་། གཡས་ཀྱི་བྲག་དཀར་རྫ་རི་གཉིས་ཀྱི་ཉེན་ཁ་ཡོད་པ་དང་། རི་ཉིལ་ན་ཆུ་བཀག་སྟེ་ཡུལ་ལུང་ལ་གནོད་པ་ཚབས་ཆེན་ཡོང་བར་སེམས་ཁུར་བྱེད་བཞིན་ཡོད་པ་རེད། སེར་ཁྲ་རྫ་དགོན་འདི་ནགས་ཤོད་འབྲི་རུའི་བྱང་ཕྱོགས་ཀྱི་གནས་རི་རྩ་ཆེན་ཞིག་ཡིན་ཞིང་། འབྲོང་ངུར་ཆོས་རྗེ་གསང་བ་གསུམ་གྱི་གནས་མཆོག་ཏུ་གྲགས་པའི་གནས་མཆོག་གསུམ་གྱི་ཡ་གྱལ་ཞིག་ཡིན་པ་དང་། གནས་རི་དེ་ལ་བན་བོན་གཉིས་ཀྱི་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་མང་བའི་གནའ་ཤུལ་དང་། རང་བྱུང་ཁམས་ཀྱི་བཀོད་པ་ཕུན་སུམ་ཚོགས་པའི་གནས་ཤིག་ཡིན་པ་རེད། བོད་ཁམས་ཕྱོགས་དར་མདོ་རྫོང་ཁོངས་ལྷ་སྒང་ཡུལ་ཚོ་རུ། རྒྱ་ནག་གཞུང་གིས་བོད་མི་ཕྱི་སྐྱོད་ལག་འཁྱེར་བཟུང་ནས། བལ་ཡུལ་སོགས་གནས་ཆེན་ཁག་ཏུ་སྐྱོད་མཁན་ཚོ་བཀག་ཉར་བྱས་ཡོད་པ་རེད། འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། ཟླ་འདིའི་ཕྱི་ཚེས་17ནས། ལྷ་སྒང་ཡུལ་ཚོ་རུ་རྒྱ་ནག་གཞུང་གིས་བོད་ཀྱི་དགོན་པ་ཁག་གི་དགོན་བདག་བསྐོངས་ནས་ཚོགས་འདུ་ཞིག་ཚོགས་ཡོད་པ་དང་། དེ་རྗེས་ཡུལ་ཚོ་དེར་ཡོད་པའི་བོད་མི་ཕྱི་སྐྱོད་ལག་འཁྱེར་བཟུང་ནས། བལ་ཡུལ་སོགས་གནས་མཆོག་ཏུ་སྐྱོད་མཁན་ཚོར། ལྷ་ སློབ་གསོ་གཏོང་དགོས་ཞེས་ཁག་ཉེས་བརྗོད་པ་མ་ཟད། དར་མདོ་རྫོང་ཁོངས་སྤྱི་ཡོངས་ལ་སྲིད་ཇུས་ལག་བསྟར་བྱས་ནས་སློབ་གསོ་གཏོང་སར་འབོད་འགུག་གིས་མི་60་ཙམ་བཀག་ཉར་བྱས་ཡོད་པ་རེད། རྐང་ཐང་དུ་ལྷ་སར་གནས་སྐོར་ལ་འགྲོ་མཁན་བོད་མི་ཚོ་ཡང་བཀག་འགོག་བྱེད་ཀྱི་ཡོད་པ་མ་ཟད། ཉིན་རེར་རྒྱ་སྒོར་3000་རེའི་ཆད་པ་དགོས་པའི་སྐོར་དང་། བོད་ཕྱི་ཕྱོགས་སུ་གནས་སྐོར་ལ་འགྲོ་མཁན་ཚོས་ཉེས་པ་ཚབས་ཆེན་བསགས་པས་བཙོན་འཇུག་བྱེད་སྲིད་པའི་སྐོར་གྱི་འཇིགས་སྐུལ་བྱས་ཡོད་པ་མ་ཟད། ཕྱི་སྐྱོད་ལག་འཁྱེར་ཕྱིར་བསྡུ་བྱས་ཡོད་པ་རེད། སྤྱི་ལོ་2017་ལོར་གོང་ས་མཆོག་གིས་རྡོར་གདན་དུ་དུས་འཁོར་དབང་ཆེན་གནང་སྐབས། བོད་ནས་དབང་ཞུ་སར་ཡོང་མཁན་ཚོ་ཡང་བཀག་ཉར་དང་། ཕྱི་སྐྱོད་ལག་འཁྱེར་ཕྱིར་བསྡུ་བྱས་ཡོད་པ་དང་། དར་རྩེ་མདོ་ལྷ་སྒང་ཡུལ་ཚོའི་ཁོངས་ནས་སྐབས་དེར་ཉིན་70་ཙམ་རེ་བཀག་ཉར་བྱས་ཡོད་ནའང་། རྡུང་རྡེག་བཏང་བའི་རིགས་བྱུང་མེད་ནའང་། ཐེངས་འདིར་རྡུང་རྡེག་ཀྱང་གཏོང་དགོས་པའི་གནས་ཚུལ་ཐོན་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་ལྔ་པའམ་ཕྱི་ཚེས་19་ཉིན་ཤེས་ཡོན་ཐད་ཀྱི་གྲུབ་འབྲས་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས། ཤེས་ཡོན་ནི་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཡིན་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གང་བོར་བོད་ཀྱི་ཤེས་ཡོན་ཆེད་དུ་དམིགས་བསལ་གྱི་ཐུགས་ཁུར་དང་བཀའ་སློབ་ལམ་སྟོན་ཕེབས་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དེ་སྔོན་བོད་ལུགས་འཛིན་ཕྱོགས་ཀྱི་འཛིན་སྐྱོང་སྐབས་དང་མ་འདྲ་བའི་གཏན་ཉིན་སློབ་གྲྭའི་ནང་ཤེས་ཡོན་ཡར་རྒྱས་འགྲོ་རྒྱུར་སྔར་ལས་ལྷག་པའི་མཐུན་རྐྱེན་གསར་བ་ཅི་ཞིག་གནང་ཡོད་པའི་སྐོར་དང་། དམིགས་བསལ་ཟས་སྤྱོད་ཀྱི་ཐད་ཡར་རྒྱས་བཏང་མིན་སྐོར་ལ་བཀའ་འདྲི་ཞུས་པར། ཤེས་རིག་བཀའ་བློན་མཆོག་གིས། དབུས་བོད་ལུགས་འཛིན་ཕྱོགས་ནས་རྩིས་ལེན་ཟིན་པའི་སྔོན་འགྲོ་ནས་གཞི་རིམ་བར་མའི་བར་གྱི་སྐབས། ཤེས་ཡོན་ཡར་རྒྱས་འགྲོ་རྒྱུར་སློབ་གྲྭ་དེ་དག་གི་ནང་ལ་དགེ་རྒན་གསར་གཏོང་དགོས་པའི་དགོས་ངེས་ཅན་གྱི་སྲིད་ཇུས་ལག་བསྟར་དང་། སྔོན་དགེ་ཡོངས་ལ་ཟབ་སྦྱོང་དང་། སློབ་གྲྭ་སོ་སོར་འཕྲུལ་ཆས་མཁོ་སྤྲོད། བྱིས་པའི་སློབ་ཚུལ་གོང་འཕེལ་གཏོང་ཆེད་བྱིས་སྒྲུང་གསར་རྩོམ་དང་། སྔོན་དགེ་དང་གཞི་རིམ་སློབ་གྲྭའི་དགེ་རྒན་རྣམས་ལ་ཟབ་སྦྱོང་གོ་སྒྲིག་འཛིན་གྲྭའི་དཔེ་མཛོད་ཁང་གསར་འཛུགས། ཆེད་ལས་པའི་དགེ་རྒན་ཡར་རྒྱས་ལ་དམིགས་ཏེ། དཔེ་དེབ་གསར་ཉོ་དང་། དཔེ་སྒྲུབ་གསར་འཛུགས། ས་གནས་དགེ་རྒན་ཕ་མའི་ཚོགས་ཆུང་གསར་གཏོད་དང་། ཕ་མ་རྣམས་ལ་ཕྲུ་གུའི་ཤེས་ཡོན་ཐད་འགན་འཁུར་བྱེད་སྟངས་སྐོར་གྱི་ཟབ་སྦྱོང་། གོང་ས་མཆོག་གི་བཀའ་སློབ་དགོངས་དོན་ཟབ་སྦྱོང་སྐོར་ལ་སློབ་ཁྲིད་འགོ་ཚུགས་ནས། སློབ་གྲྭ་དེ་དག་ལ་བོད་ལུགས་འཛིན་ཕྱོགས་ཀྱི་ཆ་ནས་ཆ་རྐྱེན་ཅི་ཞིག་ཡོད་པ་དེའི་ཐོག་ནས། སམ་བྷོ་ཊ་ནས་ད་ལྟའི་བར་ཧིན་སྒོར་ས་ཡ་5་ལྷག་གི་རོགས་སྐྱོར་འཕར་མ་དང་། དེ་བཞིན་འཛིན་ཁང་དང་གསང་སྤྱོད། གློག་ཀླད་སོགས་ཀྱི་མཐུན་རྐྱེན་མི་ཉུང་བ་ཡོད་པ་ལྟར། ཕྲུ་གུའི་ཕ་མ་ཚོའི་ངོས་ནས་ཀྱང་སྤྱི་འཐུས་རྣམས་ཀྱི་འཚམས་གཟིགས་སྐབས་སུ་ཡར་རྒྱས་བྱུང་ཡོད་པའི་སྙན་སེང་བྱུང་ཡོད་ཅེས་བརྗོད་ཡོད་པ་རེད། དེ་བཞིན་སློབ་གྲྭ་དེ་དག་གི་ནང་ཟས་སྤྱོད་ཀྱི་ནང་དུ་སྔོ་ཚལ་དང་ཤིང་ཏོག་ཟས་སྣ་སྣ་ཚོགས་མཁོ་སྤྲོད་གནང་ཆེད་འགྲོ་གྲོན་སྔར་ལས་ལྷག་པ་གཏོང་བཞིན་ཡོད་པའི་སྐོར་གསུངས་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་གིས་མཱ་ཡན་མར་གྱི་འགོ་ཁྲིད་ལྕམ་ཨང་སང་སུའུ་ཅི་མཇལ་འཕྲད་གནང་བའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་སློང་གནང་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད། དེ་ཡང་མཱ་ཡན་མར་རམ་འབར་མའི་རྒྱལ་ཁབ་ཀྱི་དབུ་ཁྲིད་ལྕམ་ཨང་སང་སུའུ་ཅི་མཆོག་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སི་ཌི་ནི་ནང་འཚོགས་བཞིན་པའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཀྱི་དམིགས་བསལ་ཚོགས་ཆེན་ནང་མཉམ་ཞུགས་གནང་བཞིན་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ནང་ཕེབས་པའི་སྐབས་སུ། རྒྱལ་ཁབ་དེའི་ཆེ་བསྟོད་ཀྱི་ཚུལ་དུ་སྣེ་ལེན་བྱས་ཡོད་པ་རེད། ཡིན་ནའང་ཚོགས་འདུ་འཚོགས་ཡུལ་དུ་ལྕམ་ཨང་སང་སུའུ་ཅི་མཆོག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་མ་ཟད། ཁག་ཅིག་གིས་ཁོང་ཁྲིམས་གཏུག་བྱ་རྒྱུ་ཡིན་ལུགས་ཡང་བཤད་ཡོད་པ་རེད། ཁོང་དེར་མ་ཕེབས་པའི་གོང་དུ། ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་གིས་ལྕམ་ཨང་སང་སུའུ་ཅི་མཆོག་མཇལ་འཕྲད་གནང་བའི་སྐབས་སུ། མཱ་ཡན་མར་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་གླེང་སློང་གནང་གི་ཡིན་ཞེས་གསུངས་པ་རེད། ཡིན་ནའང་རྣམ་པ་གཉིས་མཇལ་འཕྲད་སྐབས་སུ། གླེང་མོལ་ཅི་ཞིག་བྱས་པའི་ཞིབ་ཕྲའི་གནས་ཚུལ་བཀོད་མེད་ནའང་། དམིགས་བསལ་ཚོགས་ཆེན་ཐོག་ལྕམ་ཨང་སང་སུའུ་ཅི་མཆོག་གིས་རྩོད་རྙོག་ཅན་གྱི་ར་ཁན་མངའ་སྡེའི་གནད་དོན་སྐོར་ལྷུག་པའི་ཐོག་ནས་ཚོགས་འདུའི་ཐོག་གསུངས་ཡོད་པ་རེད་ལ། ལྷོ་ཤར་ཨེ་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་མཱ་ཡན་མར་ལ་དཔལ་འབྱོར་གྱི་རོགས་རམ་གནང་རོགས་ཞེས་འབོད་སྐུལ་བྱས་ཡོད་པའི་སྐོར་གསར་འགོད་པའི་དྲི་བར་ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་གིས་འགྲེལ་བརྗོད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཝཱ་ར་ཎ་སིར་འཚོགས་བཞིན་པའི་ཉེ་བའི་རིགས་བདག་གི་ཚོགས་ཆེན་ཐེངས་92་པར་ཆིབས་བསྒྱུར་གྱིས་བཀའ་སློབ་གནང་ཡོད་པའི་སྐོར། ང་ཚོའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ཡིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སིར་འཚོགས་བཞིན་པའི་རྒྱ་གར་རྒྱལ་ཡོངས་ཉེ་བའི་རིགས་བདག་གི་ཚོགས་ཆེན་ཐེངས་92་པའི་ཐོག་ཏུ་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་གསུང་བཤད་གནང་ཡོད་པ། སྤྱི་ཟླ་3་པའི་ཚེས་19་ནས་21་བར་ཉིན་གསུམ་གྱི་རིང་དུ་རྒྱ་གར་ཡུ་པི་མངའ་སྡེའི་ནང་དུ་རྟེན་གཞིར་བྱས་པའི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གིས་གོ་སྒྲིག་བྱས་པའི་རྒྱ་གར་རྒྱལ་ཡོངས་ནང་གི་མཐོ་སློབ་དང་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དང་རིགས་བདག་ཆེན་མོའི་ལོ་འཁོར་ཚོགས་ཆེན་ཐེངས་92་པའི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་ཏུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ་དབུ་འབྱེད་ཀྱི་བཀའ་སློབ་གསུང་བཤད་གནང་ཡོད་པ་རེད། དེ་ཡང་ཐོག་མར་ཝཱ་ཎ་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་བསམ་གཏན་ལགས་དང་རྒྱ་གར་གྱི་མཐོ་སློབ་ཁག་ནས་ཕེབས་པའི་སློབ་དཔོན་ཁག་ཅིག་གིས་གསུང་བཤད་གནང་གྲུབ་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་དོན། We keep here entire 7 billion human being as brothers, sisters, then many problems will reduce. With too much emphasis, we and they, even including religious believer, my religion, their religion. དེ་བཞིན་དུ་ང་ཚོ་ཚང་མས་འཛམ་གླིང་འདིའི་ཐོག་ནས་མི་ཐེར་འབུམ་བདུན་ཡོད་པ་ཚང་མ་ཕ་མ་སྤུན་མཆེད་ཀྱི་འདུ་ཤེས་འཛིན་དགོས་པ་དང་། ངའི་ཆོས་ལུགས་དང་ཁྱོད་ཀྱི་ཆོས་ལུགས། ང་དང་ཁྱོད་ཀྱི་བར་ལ་སོགས་པའི་བསམ་བློ་ལ་བརྟེན་ནས་འཛམ་གླིང་འདིར་དཀའ་ངལ་མང་དག་ཅིག་འབྱུང་གི་ཡོད་པ་རེད། དེང་སང་ང་ཚོས་དཔལ་འབྱོར་དང་ཆོས་ལུགས། ཆབ་སྲིད་གང་ཐད་ནས་རྒྱལ་མཚམས་ཀྱི་དབྱེ་བ་མེད་པར་གཅིག་ལ་གཅིག་བརྟེན་གྱི་རང་བཞིན་དུ་གྱུར་བ་དང་། དེའི་ངོ་མར་འཛམ་གླིང་འདི་དམག་འཁྲུག་གི་དོན་རྐྱེན་མང་བོ་བྱུང་བ་དང་། དུས་ད་ལྟ་ཡིན་ན་ཡང་རྡུལ་ཕྲན་མཚོན་ཆ་ལ་སོགས་གྲ་སྒྲིག་བྱེད་བཞིན་པ་དང་། དེང་སང་རྒྱལ་ཁབ་ཁ་ཤས་སུ་དམག་འཁྲུག་བརྒྱུད་དེ་མི་མང་བའི་ཚེ་སྲོག་ཤོར་བ་དང་། དེ་དག་ནི་མིའི་སེམས་ཀྱི་ཞི་བདེ་མ་འདང་བའི་རྐྱེན་གྱིས་ཡོང་གི་ཡོད། དེ་བཞིན་དུ་འཛམ་གླིང་སྤྱི་ཡོངས་སུ་ཕྱི་དངོས་པོའི་ཡར་རྒྱས་ཆེན་པོ་ཕྱིན་ཡོད་ཀྱང་། ནང་གི་ཤེས་ཡོན་ལམ་ལུགས་ཁྲོད་འགྲོ་བ་མིའི་བཟང་སྤྱོད་དང་སེམས་ཀྱི་ཞི་བདེ་མ་འདང་བའི་དམག་འཁྲུག་ལ་སོགས་དཀའ་ངལ་མང་དག་ཅིག་འབྱུང་གི་ཡོད་པ་དེ་དག་སེལ་ཐབས་སུ་རྒྱ་གར་གྱི་གནའ་བོའི་རིག་གཞུང་ལ་ཡོད་པའི་ས་ཁམས་དང་བློ་སྦྱོང་གི་རིག་པ་དག་མང་ཚོགས་ཚོས་ཤེས་དགོས་པ་དང་། སློབ་གཉེར་བ་ཚོས་སློབ་སྦྱོང་དང་ཉམས་ལེན་གནང་བ་ལ་བརྟེན་ནས་རིམ་གྱིས་སེམས་རྒྱུད་ཞི་ཐབས་དང་སྤྱི་ཚོགས་ནང་ཞི་བདེ་བག་ཕེབས་ཡོང་བར་འབད་བརྩོན་གནང་དགོས་པ་གལ་ཆེན་ཡིན་པ་སོགས་གསུངས་ཡོད། དེ་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་ཐེངས་འདིའི་ཉིན་གསུམ་རིང་གི་མཁས་པའི་བགྲོ་གླེང་ཚོགས་འདུའི་སྐོར་གསར་འགོད་པར་བརྗོད་དོན། རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་ཨ་ནི་ཚོགས་པ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ཚོགས་ལ་ཡ་གདན་འདྲེན་ཞུས་གནང་རྗེས། ད་ད་རང་ཞོགས་ཀའི་ཕྱག་ཚོད་10་པ་ཡ་དེ་ཚོགས་འདུ་དབུ་འབྱེད་སྐབས་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས། ཨ་ནི་དེ་བཀའ་སློབ་བཀའ་དྲིན་བསྐྱངས་བྱས་འདུག་ཟེར། དེ་ནས་སང་ཉིན་ཞོགས་ཀ་ཆུ་ཚོད་9་དང་ཕྱེད་ཀ་ནས་11་བར་ལ་ཡ་རྒྱ་གར་གྱི་ད་ཐོག་ད་ག་ས་ག་ནས་ཕེབས་པའི་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་རིགས་བདག་རྣམ་པ་ཚོ་དང་ཨ་ནི་བགྲོ་གླེང་གནང་གི་ཡིན་ཟེར་ནས་བཀའ་གནང་བ་རེད། བྱས་ཙང་སང་ཉིན་ཞོགས་ཀས་ཀྱི་ཨ་ནི་ཚོགས་ཐུན་གཅིག་ནང་ལ་ཡ་བགྲོ་གླེང་གནང་ཡ་རེད། དེའི་རྗེས་ལ་ཡ་ཨ་ནི་ཉི་མ་ལྷག་མ་དེ་གའི་དེ་ཨ་ནི་ནང་ལ་ཡ་གཅིག་གི་ཚོགས་དུས་ཁ་ཤས་ཅིག་གི་རིང་ལ་ཡ་ཨ་ནི་མཁས་པའི་བགྲོ་གླེང་ཚོགས་འདུ་གནང་ཡ། ཐེངས་འདིའི་བགྲོ་གླེང་ཚོགས་འདུ་ལ་རྒྱ་གར་རྒྱལ་ཡོངས་ནས་སློབ་གཉེར་ཁང་150་ལྷག་གི་རིགས་བདག་དང་སློབ་དཔོན་དག་མཉམ་ཞུགས་གནང་སྟེ་ཉིན་གསུམ་རིང་དུ་དེང་རབས་ཚན་རིག་གི་ཡར་རྒྱས་དང་འགྲོ་བ་མིའི་བཟང་སྤྱོད་ཀྱི་སྐོར་ལ་བགྲོ་གླེང་གནང་རྒྱུ་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སྤྱི་ཚེས་19་ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་རྩོམ་པ་པོ་ཞོགས་ལྗང་ལགས་རྒྱ་ནག་གཞུང་གིས་བཙོན་གྲོལ་བཏང་ཡོད་ཀྱང་བཀག་སྡོམ་ནན་མོའི་འོག་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་ལ་གསན་རོགས་གནང་། རྩོམ་པ་པོ་ཞོགས་ལྗང་ངམ་འབྲུག་ལོ་ལགས་ལ་རྒྱ་ནག་གཞུང་གིས་ཆབ་སྲིད་ཉེས་མིང་བཏགས་ནས་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ལྟར། དེ་རིང་ཕྱི་ཟླ་3་པའི་ཚེས་19་ཉིན་ཁྲིམས་ཆད་དུས་ཡུན་ཚང་ནས་གློད་གྲོལ་བཏང་ཡོད་ནའང་། རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་ཚོའི་ལྟ་སྲུང་དང་སྟངས་འཛིན་ནན་མོའི་འོག་ཡོད་པ་རྒྱུས་ཡོད་མི་སྣ་ཁག་གིས་བརྗོད་བྱུང་། ད་ལྟ་སུད་སིར་བཞུགས་ཡོད་པའི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་འདི་གར་གནས་ཚུལ་ངོ་སྤྲོད་གནང་དོན། ན་གཞོན་རྩོམ་པ་པོ་ཞོགས་ལྗང་ཡིན་ན་དེ་རིང་ད་གློད་གྲོལ་བཏང་བཞག་གོ་ཟེར་རེད། ངོ་མ་ཡིན་ཟེར་རེད། ད་ཅིག་དམ་དྲག་ལོ་དཔེ་ཤུགས་ཆེན་པོ་བྱེད་གོ་ཟེར། འབྲེལ་བ་ར་ཙི་ར་ཅང་ཡེད་ཐུབ་གི་མེད་ཁི། དེ་གི་ས་གནས་གི་གནས་ཚུལ་དྲ་ཡག་པོ་ཟིག་རག་གི་མེད་ཁི། ད་གན་རྒྱ་ཡར་ཚུར་བཏང་ནས་བཀག་ནས་དུམ་བུ་ཟིག་བཞག་གོ་གི་ཟེར་གོ་གི། ད་ངན་ཏག་ཏག་འོང་ཚེ་དེ་ཚོ་གན་རྒྱ་ནས་ཡོད་ཟེར་གོ་གི། ད་གན་རྒྱ་ནས་ད་ཨ་མི་ལོ་ཡར་མངགས་བཞག་ནས་འགྱེ་ར་བསམ་རྒྱུ་མ་གཏོགས་ཟིག་མ་མི་སེར་ད་ཅིག་ཞིབ་ཕྲའི་གནས་ཚུལ་འགྲོ་གི། ད་འོ་ད་དུ་ངོ་ཅིག་ག་མི་གོ་གི། དུ་ངོ་ཡི་གེ་བརྒྱུད་ལམ་ཚོ་ཚང་མ་ཅིག་ཙེ་དུ་དམ་དྲག་པོ་ཡི་བཞག་གོ་གི། གང་ལྟར་དེ་རིང་གློད་གྲོལ་བཏང་བཞག་ནོ་དེ་ངོ་མ་རེད། ཁོང་གིས་བཙོན་ཁང་དུ་དཀའ་སྡུག་མྱངས་ཡོད་སྟབས། གཟུགས་གཞིའི་གནས་སྟངས་སྐྱོ་བོར་གྱུར་ཡོད་སྲིད་པའི་སྐོར་མགོ་ལོག་འཇིགས་མེད་ལགས་ཀྱིས་མུ་མཐུད་གསུངས་བྱུང་། གནས་སྐབས་འདྲ་བོ་ཅིག་བདེ་མོ་རེད་ཟེར་མ་གཏོགས་དེ་མིན་ཡང་ཅིག་འཕྲོད་བསྟེན་འདྲ་དེའི་ཕྱོགས་ནས་ད་ཅིག་བཙོན་ཁང་ནང་ནས་ཡང་ཅིག་ད་ལས་ཀ་ཧ་ལས་པ་མང་བོ་ལས་ཡོད་ན་ཐོག་ཚིག་ངོ་མ་གྲུབ་ཤ་པོ་ད་ལས་ཀ་དཔེ་ཤུགས་ཆེན་པོ་ལས་དགོས་ཐུག་ཟེར་གི་རེད། དེ་ད་ལས་ཀ་ར་དུ་མོ་ད་ཧ་ལས་པ་ཅིག་ད་དུ་མོ་དེ་ད་སྤྱིར་བཏང་གི་ད་གཟུགས་པོ་ར་སྐྱོ་རྒྱུ་རེད་བསམ་གོ། ད་ཚ་བོ་ཟིག་མི་ཤེས་གི། རྩོམ་པ་པོ་ཞོགས་ལྗང་ལགས་2015་ལོའི་ཕྱི་ཟླ་3་པའི་དཀྱིལ་ཙམ་ལ་རྒྱ་ནག་གི་ཉེན་རྟོག་པས་རེབ་གོང་ནས་འཛིན་བཟུང་བྱས་པ་དང་། 2016་ལོར་ཐུང་རེན་རྫོང་མི་དམངས་ཁྲིམས་ཁང་གིས་ཞོགས་ལྗང་ལགས་ཀྱིས་2008་ལོར་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་ཡོད་ཚུལ་དང་། ཕྱི་རྒྱལ་ཁ་བྲལ་བར་ལྐོག་ཏུ་འབྲེལ་བ་བྱས་ཚུལ། དྲ་བའི་བརྒྱུད་ལམ་ཁག་ཏུ་སྤྱི་ཚོགས་བདེ་འཇགས་དང་མི་རིགས་མཐུན་སྒྲིལ་ལ་གནོད་པའི་བརྗོད་བྱ་ཅན་གྱི་རྩོམ་ཡིག་འདོན་སྤེལ་བྱས་པ་སོགས་ནག་ཉེས་ཁག་ཅིག་བགྲངས་ཏེ་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཞོགས་ལྗང་ལགས་ནི་ཀན་ལྷོ་ཁུལ་བསང་ཆུ་རྫོང་ཁོངས་ཀྱི་རྒན་གྱ་ཞང་ཁ་རྒྱ་སྡེ་བ་ནས་1986་ལོར་སྐྱེས་པ་དང་། ཁོང་ནི་མི་གཤིས་འཇམ་ཞིག་ཡིན་པའི་སྐོར་སོགས་མགོ་ལོག་འཇིགས་མེད་ལགས་ཀྱིས་མཚམས་སྦྱོར་གནང་བྱུང་། ཐུགས་རྗེ་ཆེ་ནི་མྱི་ཞིག་རང་བཞིན་ནས་ན་ཁམས་མཐུན་ཧ་ལས་མྱི་གཤིས་འཇམ་འོ་དེ་མོ་གི་མྱི་ཟིག་ཡིན། འདས་པའི་དུས་སུ་ཞོགས་ལྗང་ལགས་ཀྱིས་ལམ་གྱི་སྙིང་སྟོབས་ཞེས་པའི་དཔེ་དེབ་དེ་བྲིས་པ་རྒྱ་ནག་གིས་གཞུང་བཞེས་བཏང་བ་དང་། དེ་མིན་རང་གྲོལ་སྙིང་སྟོབས་ཞེས་པ་དང་། རང་དབང་གི་ཆེད་དུ་ང་ལ་བློ་འགྱོད་མེད་ཅེས་པ་དེ་དང་། མྱུ་གུའི་སྟོབས་ཞེས་པ་སོགས་བོད་མིའི་སྐྱིད་སྡུག་དང་གནས་སྟངས་དངོས་མཚོན་པའི་དཔེ་དེབ་ཁག་ཅིག་དཔར་སྐྲུན་བྱས་འདུག། བོད་མིའི་ཐོབ་ཐང་རྩོད་ལེན་པ་ཚོས་ཁོང་གིས་བྲིས་པའི་རྩོམ་ཡིག་དེ་དག་ནི་རྒྱ་ནག་གི་ཁྲིམས་དང་འགལ་བ་ཞིག་མིན་པས་ཁོང་གློད་གྲོལ་གཏོང་དགོས་ཞེས་ཞུ་གཏུག་རིམ་པ་བྱས་ཀྱང་དོན་འབྲས་སོན་མེད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐུ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་དང་མི་འབོར་འཕེལ་རྒྱས་ཤུགས་ཆེར་འགྲོ་བཞིན་པའི་དབང་གིས། འཐུང་ཆུའི་སྲུང་སྐྱོབ་ཀྱི་གནས་སྟངས་དེ་ཉེན་ཚབས་ཅན་ཞིག་ཏུ་འགྱུར་བཞིན་ཡོད་པའི་སྐོར་དང་། དཀའ་ངལ་དེ་སེལ་ཆེད། འཛམ་གླིང་གི་གཞུང་ཁག་གིས་རང་བྱུང་གི་ཁོར་ཡུག་བེད་སྤྱོད་བྱས་ནས། འཐུང་ཆུའི་དཀའ་ངལ་དེ་སེལ་ཐབས་གནང་དགོས་པའི་སྐོར་གསུངས་ཡོད་པ་རེད་ལ། རེས་གཟའ་ཟླ་བའི་ཉིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ལོ་2018་ལོའི་འཛམ་གླིང་གི་འཐུང་ཆུ་ཡར་རྒྱས་སྐོར་གྱི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་དུ། འཛམ་གླིང་གི་མི་འབོར་ཕྱེད་ཀ་ཙམ་ཞིག་ལ་ལོ་ངོ་གཅིག་དང་ཟླ་ངོ་གཅིག་གི་རིང་འཐུང་ཆུའི་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་གསུངས་ཡོད་པ་དེ་ནི། མི་འབོར་ཐེར་འབུམ་གསུམ་དང་ས་ཡ་300་ཆགས་ཀྱི་ཡོད་པའི་སྐོར་བཀོད་ཡོད་པ་རེད་ལ། སྙན་ཐོ་དེ་འདོན་སྤེལ་གནང་སྐབས། རྒྱལ་ཚོགས་ཀྱི་ཤེས་རིག་དང་ཚན་རིག་དང་རིག་གཞུང་ལྷན་ཁང་གི་འགན་འཛིན་ལྕམ་ཨ་ཌེ་ཨེ་ཛོ་ལེ་ཡ་ཡིས། ང་ཚོས་ད་ལྟ་ནས་ལས་དོན་མ་གནང་བ་ཡིན་ན། སྤྱི་ལོ་2050་ཕན་ཚུད་ལ། འཛམ་གླིང་གི་མི་འབོར་ཐེར་འབུམ་ལྔ་དང་ས་ཡ་700་ལ་འཐུང་ཆུའི་དཀའ་ངལ་འཕྲད་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད་ལ། ཁོང་གིས་མུ་མཐུད་ནས་གསུངས་དོན། ཐེངས་འདིའི་སྙན་ཐོ་དེས་འཐུང་ཆུའི་དཀའ་ངལ་དེ་རང་བཞིན་གྱིས་ཁོར་ཡུག་སྲུང་སྐྱོབ་ཀྱི་ཐབས་ལམ་གྱི་ཐོག་ནས་དཀའ་ངལ་དེ་སེལ་ཐབས་སྐོར་གྱི་སྙན་ཐོ་ཞིག་ཡིན་པ་རེད་ལ། འཛམ་གླིང་ནང་མ་འོངས་པར་འཐུང་ཆུའི་སྐོར་ནས་དམག་འཐབ་མི་འབྱུང་ཆེད། ང་ཚོ་ཚང་མས་གནད་དོན་འདི་འགན་འཁུར་ལྡན་པའི་ངང་ནས་སེལ་དགོས་པའི་དུས་ལ་བབ་ཅེས་གསུངས་པ་རེད་ལ། ཡང་ཁོང་གི་སྙན་ཐོ་དེའི་ནང་དུ། འཛམ་གླིང་ནང་ལོ་ངོ་བརྒྱ་ཕྲག་གཅིག་གི་ནང་ཆུ་བེད་སྤྱོད་གཏོང་སྟངས་ཀྱི་ཚད་གཞི་དེ་ལྡབ་དྲུག་གིས་མང་དུ་ཕྱིན་པ་དང་། དེ་དག་ད་དུང་མང་དུ་འགྲོ་བཞིན་ཡིན་པའི་རྒྱུ་མཚན་དེ་ནི། མི་འབོར་འཕེལ་རྒྱས་དང་དཔལ་འབྱོར་ཐད་འཛུགས་སྐྲུན་ཡར་རྒྱས། མི་རྣམས་ཀྱི་དངོས་ཆས་བེད་སྤྱོད་གཏོང་ཕྱོགས་སོགས་ཀྱི་གནད་དོན་དེའི་སྐོར་འབྱུང་བཞིན་ཡོད་པའི་སྐོར་གསུངས་ཡོད་པ་རེད་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ལོ་ལྔའི་དུས་ཡུན་གཉིས་པ་དེའི་འགོ་འཛུགས་ཀྱི་སྐབས་སུ། གཞུང་གི་དཔལ་འབྱོར་དང་འབྲེལ་བའི་འགོ་ཁྲིད་ཁག་ཅིག་གནས་སྤོར་བྱས་ཡོད་པ་རེད་ལ། རྒྱ་ནག་གཞུང་གི་དཔལ་འབྱོར་གྱི་འགོ་ཁྲིད་ཁག་ཅིག་གནས་སྤོར་བྱུང་བའི་ཁོངས་ནས། ལོ་ན་66་ལ་སླེབས་པའི་ལིའུ་ཧི་གཅིག་ཡིན་པ་དང་། ཁོང་ཉེ་སྔོན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་གཞུང་གི་སྲིད་བློན་གཞོན་པའི་ལས་གནས་ལ་གནས་སྤོར་གནང་ཡོད་པ་རེད་ལ། ཁོ་རང་ཉེ་ཆར་རྒྱ་ནག་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ། རྒྱ་ནག་གཞུང་དང་ཨ་མེ་རི་ཀའི་གཞུང་གཉིས་བར་ཚོང་གི་དཀའ་རྙོག་སེལ་ཆེད་ཕེབས་ཡོད་པ་རེད་ལ། ཡང་རྒྱ་གཞུང་གི་དཔོན་རིགས་གནས་སྤོར་བྱུང་བའི་ཁོངས་ནས། རྒྱ་ནག་གི་ཡར་རྒྱས་འཛུགས་སྐྲུན་དང་བཅོས་བསྒྱུར་ལྷན་ཁང་གི་བློན་ཆེན་གཞོན་པ་ཡི་ཀང་ཟེར་བ་དེ། རྒྱ་ནག་དབུས་དངུལ་ཁང་ཆེན་མོའི་འགན་འཛིན་དུ་བསྐོ་གཞག་བྱུང་ཡོད་པ་རེད་ལ། ཁོ་ནི་ད་ལོ་ལོ་ན་60་སླེབས་པ་ཞིག་ཡིན་པ་དང་། ཨ་མེ་རི་ཀའི་མཐོ་སློབ་ཞིག་ནས་ཐོན་པ་ཡིན་པའི་སྐོར་བཀོད་ཡོད་པ་རེད་ལ། ཐེངས་འདིར་རྒྱ་ནག་གི་འགོ་ཁྲིད་ནང་དུ་དཔལ་འབྱོར་གྱི་ལས་སྣེ་ཐད་གནས་སྤོར་བྱུང་བའི་ཁོངས་སུ། ཁོང་གི་གནས་སྤོར་དེ་དེ་སྔོན་གནད་དོན་དབྱེ་ཞིབ་པ་རྣམས་ཀྱིས་ཚོད་དཔག་ཐུབ་མེད་པའི་མི་སྣ་ཞིག་ཡིན་པ་རེད་ལ། གཞན་ཡང་གནས་ཚུལ་ནང་བཀོད་པར་གཞིགས་ན། རྒྱ་ནག་གི་ཚོང་འབྲེལ་བློན་ཆེན་གྱི་གོ་གནས་དེ་ཀྲུང་ཧྲན་ཡིས་མུ་མཐུད་དུ་གནང་རྒྱུ་དང་། ཧི་ལི་ཧྥིན་གྱིས་རྒྱ་ནག་ཡར་རྒྱས་འཛུགས་སྐྲུན་དང་བཅོས་བསྒྱུར་ལྷན་ཁང་གི་འགན་འཛིན་གྱི་གོ་གནས་འཛིན་རྒྱུ་ཡིན་པའི་སྐོར་བཀོད་ཡོད་པ་རེད་ལ། དེ་རིང་གི་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་གཞིར་བཟུང་ནས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཁྲིད་གལ་ཆེ་ཡིན་པ་དེ། དེང་སང་ཨ་མེ་རི་ཀ་དང་ཁེ་ན་ཌ་བཅས་སུ་སློབ་གྲྭའི་ནང་སྤྱི་ཚོགས་ལ་བརྟེན་པའི་སེམས་ཚོར་གདོང་ལེན་བྱེད་ཕྱོགས་ཀྱི་སློབ་ཁྲིད་གནང་བའི་བརྒྱུད་རིམ་ནང་། བྱིས་པའི་སེམས་སུ་བྱམས་བརྩེ་དང་ཕན་ཚུན་རོགས་རམ་གྱི་སློབ་གསོར་ཐེབས་རྒྱུར་ཕན་ཐོགས་ཡོད་པ་ར་འཕྲོད་བྱུང་བའི་སྐོར། སེམས་དང་སྲོག་གི་ལྷན་ཚོགས་ཐེངས་33པའི་ཐོག་ངོས་འཛིན་གཅིག་གྱུར་བྱུང་ཡོད་པའི་ཐད། རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་བ་ཞིག་ལ་གསན་རོགས་གནང་། ཤེས་སློབ་གསོའི་ལེ་ཚན་གསན་མཁན་རྣམ་པ་ཚོར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་བསྐྲུན་པའི་བསམ་བློ་གསར་གཏོད་ཅེས་པའི་བརྗོད་གཞིའི་ཐོག་བཞུགས་སྒར་རྡ་རམ་ས་ལར་སེམས་དང་སྲོག་གི་ལྷན་ཚོགས་ཐེངས་33པ་དེ་སྐོང་ཚོགས་གནང་བའི་སྐབས། ཨ་མི་རི་ཀ་དང་འཛམ་གླིང་ཁྱོན་ཡོངས་སུ་སློབ་ཕྲུག་ཚོར་བཟང་སྤྱོད་སློབ་སྟངས་དང་ཐབས་ལམ་སོགས་ཀྱི་སྐོར་ལག་ལེན་བསྟར་བའི་ཐོག་ནས་ཞིབ་འཇུག་སྙན་ཐོ་སྒྲོག་སྦྱང་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་ཚོར་ནང་སེམས་ཀྱི་ཚོར་སྣང་ཐོག་སློབ་གསོ་སྤྲོད་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་དོན་བཞིན། ཨ་རི་དང་ཁེ་ན་ཌ་གཙོས་པའི་ཕྱི་རྒྱལ་རྒྱལ་ཁབ་ཁག་ཅིག་ནས་ཕེབས་པའི་འབྲེལ་ཡོད་མི་སྣ་ཚོས་རང་རང་སོ་སོའི་སློབ་ཚན་དང་འབྲེལ་བའི་ཉམས་ཞིབ་གནང་བའི་སྙན་ཐོ་བརྙན་པར་གྱི་ལམ་ནས་ངོ་སྤྲོད་ཞུས་ཡོད་པ་དང་། ལྷག་པར་དུ་ཁེ་ན་ཌ་དང་ཨ་མི་རི་ཀའི་ནང་འདས་པའི་ལོ་ཤས་ནས་བཟུང་སློབ་གྲྭ་ཁག་གི་ནང་Social and Emotional Learning འམ་སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་གདོང་ལེན་བྱེད་ཕྱོགས་སློབ་ཁྲིད་གནང་པའི་བརྒྱུད་རིམ་ནས་ཕྲུ་གུ་ཚོའི་སེམས་ཀྱི་ནང་བྱམས་བརྩེ་དང་གཅིག་ཕན་གཅིག་རོགས་ཀྱི་སློབ་གསོ་ཐེབས་རྒྱུར་ཕན་ཐོགས་ཡོད་པ་ཙམ་མ་ཡིན་པར། ཕྲུ་གུའི་ཀླད་པའི་བྱེད་ལས་ཀྱི་ཐོག་ལ་ཡང་ཕན་ཐོགས་ཡོང་གི་ཡོད་པ་ར་འཕྲོད་བྱུང་ཡོད་པའི་སྐོར། ༸གོང་ས་མཆོག་ལ་སེམས་ཁམས་རིག་པ་དང་ཕྲུ་གུའི་ཤེས་ཡོན་གྱི་ཐོག་སློབ་གསོ་སྤེལ་གནང་མཁན་གྱི་མི་སྣ་ཚོས་ངོས་འཛིན་གཅིག་གྱུར་གྱི་ཐོག་ནས་སྙན་སེང་ཞུས་གནང་ཡོད་པ་རེད། ལྷན་ཚོགས་དེའི་གལ་གནད་ཀྱི་སྐོར་སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ད་ལན་དེ་སེམས་དང་སྲོག་གི་ཚོགས་འདུ་སྐུ་མདུན་དབུ་བཞུགས་ཀྱི་33པ་དེ་འཁེལ་གྱི་ཡོད་རེད། ད་ལན་དེ་དམིགས་བསལ་གྱི་ད་ནི་སྐྱབས་མགོན་རིན་པོ་ཆེ་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ཅིག་གཞི་མའི་བླང་དོར་དང་བཟང་སྤྱོད་སྤེལ་ཡག་གི་སྐོར་ལ་ཡ་ཕྱག་དེབ་གཉིས་ཆེན་པོ་གཉིས་བཀའ་རྩོམ་གནང་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ད་ག་འདྲ་རྩ་བའི་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་ལྟེ་བ་རུ་དེ། སྤྱི་བཏང་མ་གཞི་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་བཟང་སྤྱོད་སྤེལ་བའི་སྐབས་ལ་ཡང་སྙིང་རྗེ་སྤེལ་ཡ་དང་གཞན་ཕན་དང་ཚུལ་བསླབ་བྱ་དེ་གྱད་དེ་ཆོས་ཀྱི་ཐོག་ནས་རྒྱ་མཚོ་རྒྱབ་ཀྱི་ཡོད་རེད། ཡིན་ནའི་ད་ཆོས་ལུགས་ཀྱི་ཐོག་ནས་གཞན་ཕན་དང་བཟང་སྤྱོད་སྤེལ་ཡ་དེ་ཆོས་དད་པ་ཡོད་མཁན་ཅིག་ལ་མ་གཏོགས་ཞེ་དྲག་ཤུགས་རྐྱེན་ཐེབས་ཀྱི་མ་རེད་བ། ད་ད་ལྟའི་དུས་ཚོད་ལ་ཡང་གོ་ལ་གཅིག་གྱུར་གྱི་དུས་ཚོད་དེ་སྐབས་དེ་གང་ལྟར་ཅིག་སྤྱི་ཐོག་ནས། གང་ལྟར་ཆོས་དད་བྱེ་བྲག་པ་ཅིག་ལ་དམིགས་བསལ་ལྟོས་མི་དགོས་པའི་ཆོས་ཀྱི་ལྟ་བ་བྱེ་བྲག་པ་ཅིག་ལ་དམིགས་བསལ་ལྟོས་མི་དགོས་པའི་ཐོག་ནས་ཨ་ནི་ཡང་བཟང་སྤྱོད་སྤེལ་སྟངས་ཀྱི་ཐབས་ལམ་ཅིག་ཏན་ཏན་ཡོང་དགོས་ཀྱི་རེད། ན་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ་གང་ལྟར་ཅིག་འགྲོ་བ་མིའི་གང་ལྟར་སོ་སོའི་ཅིག་སྐད་ཡིག་འདྲ་མི་འདྲ་དང་མི་རིགས་འདྲ་མི་འདྲ་དང་ཆོས་དད་འདྲ་མི་འདྲ་ག་འདྲའི་ཁྱད་པར་ཡོད་ནའི་མེད་ནའི་གཞི་མའི་རང་བཞིན་ལ་ཡ་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། དེ་ཡིན་ཙང་མི་ཚེ་སྐྱེལ་བའི་སྐབས་ལ་ཚང་མའི་རྩ་བའི་དམིགས་ཡུལ་ལ་ཡ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཡ་ཐབས་ལམ་དེ་གའི་ཐོག་ནས་འགྲོ་བཞག་དུས་སྐབས་ལ་ཅིག་གཞིའི་གནས་ཚུལ་སྒང་ལ་སླེབས་དུས་སྐབས་ལ་མི་ཚང་མའི་རང་བཞིན་གཅིག་གྱུར་ཡིན་དུས་སྐབས་ལ་རང་བཞིན་གཅིག་གྱུར་དེའི་གནས་བབ་འདིའི་ཐོག་ནས་བཟང་སྤྱོད་སྤེལ་ཡ་ཐབས་ལམ་ཅིག་ཏན་ཏན་ཡོང་དགོས་ཀྱི་རེད། ནི་གང་ལྟར་ཅིག་སོ་སོའི་བདེ་སྐྱིད་ཀྱི་ཐོག་ལ་བཤད་པ་ཡིན་ནའི་ཅིག་སེམས་བཟང་པོ་བྱས་པ་དང་དེ་འདྲའི་གི་ཐོག་ནས་སོ་སོའི་མི་ཚེ་སྐྱིད་པ་ཡོང་བ་དང་བཟའ་ཚང་གང་ལྟར་ཅིག་མཐུན་པ་ཡོང་བ་དང་སྤུ་གུ་གསོ་སྐྱོང་ལ་ཁྱད་པར་ཡོད་པ་དང་སྤྱི་ཚོགས་ཁོ་རའི་ནང་ལོགས་ཁྱད་པར་འགྲོ་གི་ཡོད་པ་དང་ང་ཚོ་གང་ལྟར་ཅིག་རྣམ་དཔྱོད་བེད་སྤྱོད་བྱས་པ་ནི་མི་དཀྱུས་མའི་ཉམས་མྱོང་ཐོག་ནས་བཤད་ཐུབ་ཀྱི་ཡོད་དུས་སྐབས་ལ་ད་འདི་སྤེལ་ཡག་གི་ཐབས་ལམ་ཅིག་དགོས་ཀྱི་འདུག་ད་ཡིན་ནའི་དེ་སྔ་ཡིན་ན་བཟང་སྤྱོད་ཚང་མ་ཆོས་ཀྱི་ལྟ་བ་ཅིག་ལ་གཞི་ལ་བཞག་བྱས། དཔེར་ན་ང་རང་ཚོ་ནང་པ་ཡིན་ན་ལས་རྒྱུ་འབྲས་སྐད་ཆ་བཤད་ཀྱི་རེད། འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ལེན་མཁན་ཡིན་ན་ནི་དཀོན་མཆོག་གི་བཀའ་དང་འགལ་མ་འགལ་དང་བཟང་དང་ངན་གྱི་ཐིག་རྒྱབ་མཁན་དེ་དཀོན་མཆོག་གི་ཐིག་རྒྱབ། ཨ་ནི་དཀོན་མཆོག་གི་ཐིག་བརྒྱབ་པ་དེ་ར་བ་ལས་འདས་པ་ཡིན་ན་ཨ་ནི་ངན་པའི་བྱ་བ་དང་དཀོན་མཆོག་གི་ཐིག་བརྒྱབ་པ་དེ་ར་བ་ལས་ནང་ལ་འདས་པ་ཡིན་ན་དགེ་སྡིག་སྐད་ཆ་བཤད་ཡོང་དུས་སྐབས་ལ་ད་འདི་བཤད་ས་མེད་དུས་སྐབས་ལ་ད་དེ་ཆོས་དད་ཁས་མ་ཡོང་པ་ཡིན་ན་འོ་ན་ག་འདྲས་བྱེད་དགོས་ཟེར་ན་ཆོས་དད་ཁས་མ་ཡོང་པ་ཡིན་ན་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་གཅིག་གྱུར་དང་ཨ་ནི་ཅིག་རྣམ་དཔྱོད་བེད་སྤྱོད་བྱས་བྱས་བྱས་ཡོད་པ་ཅིག་དང་ལྷག་པར་དུ་ཚན་རིག་གི་ཐོག་ནས་ཨ་ནི་གྲུབ་དོན་རྙེད་བཞག་པ་དེ་འདྲའི་གི་ཐོག་ནས་ཨ་ནི་གསལ་བཤད་བྱས་པ་ཡིན་ན་ཐབས་ཤེས་ཡོད་རེད། བཀའ་གནང་གི་ཡོད། ད་དེ་འདྲའི་ཐོག་ནས་གང་ལྟར་སེམས་དང་སྲོག་གི་ཚོགས་པའི་ཚོགས་མི་ནང་ལོགས་ལ་ད་ཚན་རིག་པ་སྟོང་ཕྲག་ཁ་ཤས་ཡོད་རེད། ཁོང་ཚོ་མང་པོ་གཅིག་གིས་ཤུགས་རྐྱེན་ཐེབས། དེ་ནང་བཞིན་གྱི་ཤེས་ཡོན་མཁས་པ་དགེ་རྒན་དང་སློབ་གྲྭ་ཁག་མང་པོ་གཅིག་གི་ནང་ལོགས་ལ་ཡང་དེའི་བསམ་བློ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། སྤྱི་ཚོགས་ལ་བརྟེན་པའི་ཚོར་མྱོང་ལ་གདོང་ལེན་གནང་ཕྱོགས་ཀྱི་སློབ་སྦྱོང་གནང་སྟངས་སྐོར་ལ་ཕྱག་ལས་གནང་ནས་ལོ་ངོ་30་ཙམ་ཕྱིན་པའི་བྷི་རི་ཊིཤ་ཀོ་ལམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ལྕམ་ཀིམ་པར་ལི་ཡིས། ཨ་མི་རི་ཀ་གཙོ་བོར་བྱས་པའི་འཛམ་གླིང་ཁྱོན་ཡོངས་སུ་སེམས་ཚོར་གྱི་སློབ་གསོ་རྒྱ་སྐྱེད་འགྲོ་བཞིན་པའི་སྐོར་ལ་ཞིབ་འཇུག་གནང་བའི་སྙན་ཐོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་གནང་འདུག། They also increased in their kind behaviors, in their academic achievement or their grades, and they decreased in aggression as well as in emotional distress. And so the research is really now going around the world showing that when you educate the heart, it doesn't interfere with academic achievement. It actually helps students do better. They're more likely to graduate from high school, earn a college degree, and enter as citizens into our world. So the evidence is very strong right now. And so what that has led to is the growth of this around the world. And as you see here, there are many countries, 34 countries around the world who are doing SEL programs, social and emotional learning, secular ethics, educating the heart of children. And many ལྕམ་ཀིམ་པར་ལིས་གསུངས་ན། འཛིན་གྲྭའི་ནང་སློབ་ཚན་དེའི་རིགས་ལེན་མཁན་གྱི་སློབ་ཕྲུག་ཚོར་སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་ལ་གདོང་ལེན་བྱ་ཕྱོགས་གཅིག་པུ་མ་ཡིན་པར། གཞན་ལ་སེམས་ཁུར་དང་དེ་བཞིན་སློབ་སྦྱོང་ཡར་རྒྱས་ཕྱིན་ཡོད་པ་སོགས་མི་འདྲ་བ་མཐོང་རྒྱུ་ཡོད་པའི་སྐོར་གསུངས་འདུག། ད་ག་ནང་བཞིན། ཨ་མི་རི་ཀའི་ནང་ཆ་བཞག་པ་ཡིན་ན་2017་གྱི་མཚམས་ལ་མངའ་སྡེ་50%ནང་སློབ་ཚན་དེ་ཁྲིད་བཞིན་ཡོད་པ་གསུངས་ཏེ། འཛམ་གླིང་ཁྱོན་ཡོངས་སུ་རྒྱལ་ཁབ་34་ཙམ་གྱིས་ད་ལྟའི་ཆར་སྤྱི་ཚོགས་ལ་བརྟེན་པའི་མྱོང་ཚོར་ལ་གདོང་ལེན་གྱི་སློབ་ཚན་སློབ་ཁྲིད་བྱེད་ཀྱི་ཡོད་པ། དེ་ནི་དགེ་རྒན་གྱི་གྲངས་འབོར་ནས་ཆ་བཞག་པ་ཡིན་ན་དགེ་རྒན་ས་ཡ་1་དང་ཕྱེད་ཀ་དང་སློབ་ཕྲུག་ས་ཡ་25་ཙམ་ལ་ཁྱབ་ཐུབ་པ་བྱུང་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་གནང་བཞག། Standards. So what it means that at the level of policy, the policymakers are saying in addition to teaching reading, writing, math, science, Students are also learning how to manage their emotions, how to get along with others. And this has ended up reaching 1.5 million teachers and 25 million students are having social and emotional learning programs. So remarkable that it's really growing. ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་སློབ་ཚན་དེའི་རིགས་ཆོས་དང་མ་འབྲེལ་བའི་ཐོག་ནས་སློབ་གྲྭའི་ནང་སློབ་ཁྲིད་གནང་གི་ཡོད་པའི་སྐོར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡ་ལ། ལྷག་པར་དུ་ནུབ་ཕྱོགས་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་ཆོས་དང་སྲིད་ཀྱི་དབྱེ་འབྱེད་བཏང་བྱས་སོ་སོ་སྒེར་གྱི་ཆོས་ལུགས་ག་རེ་ཡིན་ནའི་མིན་ནའི་སྤྱི་པའི་ས་ཆའི་སྒང་ལ་ཡང་ཆོས་དང་མ་འབྲེལ་བའི་ཐོག་ནས་བཤད་པ་བྱེད་ཡ་ཅིག་ཁོ་རྩལ་འདོན་བྱེད་ཀྱི་ཡོད་དུས་ག་ལ་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་ཁོ་ཚོ་བོད་ཀྱི་འཇུག་པོ་བྱས། ད་དེ་འདྲའི་གི་ཐོག་ནས་ཐབས་ལམ་མང་པོ་ལག་ལེན་མང་པོ་སྤེལ་ཡོད་རེད། ད་ལན་འདི་ཚོགས་འདུ་དེ་དམིགས་བསལ་ག་རེ་ཟེར་ལབ་ན་སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་སྡིངས་ཆ་ཅིག་བཟོས་བྱས། སྡིངས་ཆ་འདིའི་སྒང་ལ་ཡ་གང་ལྟར་ཚན་རིག་པ་ད་ལྟ་བར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་དང་། དཔེར་ན་ཅིག་ཕྲུ་གུ་ལ་བཟང་སྤྱོད་བསླབ་དགོས་ཀྱི་ན་ད་བཟང་སྤྱོད་བསླབ་ཡས་ཀྱི་ཆ་རྐྱེན་རེད་པ་དེ་ད་མ་སོང་ནས་ལོ་ག་ཚོད་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། ཕྲུ་གུའི་གཤིས་ཀ་དང་མ་སོང་ནས་ཁྱད་པར་ཡོང་ཡས་དེ་ལོ་ག་ཚོད་ཙམ་ནས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་ཕྲུ་གུ་ཆུང་ཆུང་ལ་ཡ་བསླབ་པ་ཡིན་ན་ཨ་ནི་བསླབ་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད། དཔེར་ན་དྲན་པ་བསྟེན་སྟངས་རེད། ཤེས་བཞིན་གྱི་བྱ་ར་བྱས་བྱས་ད་གང་ལྟར་ངས་དེ་བྱས་ན་འགྲིག་གི་མ་རེད་བསམ་བསམ་ཞིག་གིས་སྟངས་འཛིན་བྱས་ཀྱི་ནུས་པ་དེ་ཚོ་ག་དུས་ཡོང་མ་ཡོང་ད་རྩིས་ཁྲ་ད་ལྟ་ཁོང་ཚོ་ཀླད་རྩའི་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ། ཨ་ནི་Child Developmental Psychologist ལབ་དུས་སྐབས་ལ་བྱིས་པ་འཚར་ལོངས་བྱེད་པའི་ཐོག་ལ་ཡང་དམིགས་བསལ་དཔྱད་པ་བྱེད་མཁན་གྱི་སྡེ་ཚན་ཁག་ཁག་ཡོད་རེད། བསམ་བློའི་ཚན་རིག་ཁོང་ཚོས་ད་ཡང་ཅིག་འདས་པའི་ལོ་མང་པོའི་ཐོག་ནས་ཞིབ་འཇུག་བྱས་བྱས་ཕྲུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད། ཕྲུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད་ཟེར་ནས་ཁོང་ཚོ་ཚན་རིག་ཐོག་ནས་ཞིབ་འཇུག་བྱས་བཞག་པ་ཡོད་ཙང་ད་དེ་ཚོའི་ཚན་རིག་པ་དེ་ཚོ་སྐད་ཆ་བཏང་། ཨ་ནི་ཡང་ནང་པའི་མཁས་པ་དཔེར་ན་ནང་པའི་གཞུང་ནས་གང་ལྟར་ཅིག་བློ་སྦྱང་ཡག་གི་ཐབས་ལམ་མང་པོ་གསུངས་ཡོད་རེད། བློ་སྦྱང་ཡག་ཐབས་ལམ་མང་པོ་གསུངས་པའི་སྐབས་ལ་ཡང་ཨ་ནི་བསམ་པ་ཡུལ་ལ་འཇུག་སྟངས། ཡིད་ལ་བྱེད་པ་གི་བློ་དམིགས་པ་གཅིག་ལ་གཏད་སྟངས། དམིགས་པ་དེ་ཨ་ནི་དྲན་པས་བཟུང་སྟངས། དྲན་པ་བཟུང་བ་དེ་དྲན་པ་མ་ཉམས་པའི་ཐབས་ཤེས་ལ་ཡང་ཨ་ནི་ཤེས་བཞིན་གྱི་བྱ་ར་བྱེད་སྟངས། ནང་པའི་གཞུང་ནས་བློ་སྦྱོང་ཡག་གི་ཐབས་ཤེས་གཏིང་ཟབ་པོ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་ཡོད་རེད། སེམས་ཁམས་རིག་པའི་དང་བློ་སྦྱོང་ཡག་སྒང་སླེབས་ཡོང་དུས་སྐབས་ལ་ད་ནང་པ་ཙམ་མ་རེད། ད་གང་ལྟར་རྒྱ་གར་གྱི་རིག་གཞུང་སྤྱི་དང་ལྷག་པར་དུ་ནང་པའི་གཞུང་ནང་ལོགས་ལ་དཔྱད་པ་གཏིང་ཟབ་པོ་ཡོད་དུས་སྐབས་ལ་ནང་པའི་མཁས་པ་ཚོ་བྱས། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ལྷག་པར་དུ་ད་ལན་འདིའི་ཐོག་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། ད་སློབ་གྲྭ་ནང་ལོགས་ལ་ཡང་དེ་འདྲའི་གི་སློབ་སྦྱོང་བསླབ་པའི་གི་ཉམས་མྱོང་ཡོད་དེ་ཉིད་ཀྱི་ད་དེ་འདྲ་གཏམ་བཤད་བྱེད་མཁན་ཁ་ཤས་ཤིག་སྐད་བཏང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཚོགས་འདུ་དེའི་ཐོག་མཉམ་ཞུགས་གནང་ནས་སོ་སོའི་ལས་རིགས་ཀྱི་བརྒྱུད་སྤྱི་ཚོགས་དང་ལྷག་པར་དུ་ཕྲུ་གུ་ཚོར་བཟང་སྤྱོད་དང་བྱམས་བརྩེ་སློབ་ཁྲིད་གནང་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པར་བསྔགས་བརྗོད་མཛད་ཡོད་པ་མ་ཟད། ལས་གཞི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་སྲུང་སྐྱོབ་ལྷན་ཁང་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་དཀྱིལ་ཤར་ཡུལ་གྲུ་དང་ཨ་ཧྥེ་རི་ཀ་སོགས་དཀའ་རྙོག་ཡོད་སའི་ཡུལ་གྲུ་ཁག་གི་ནང་ལ་ཡང་ལག་ལེན་འགེལ་ཐུབ་པ་ཡིན་ན་ཧ་ཅང་ཕན་ཐོགས་ཡོང་རྒྱུ་ཡིན་པ་བཀའ་གནང་འདུག། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་བྱེད་མཁན་བསོད་ནམས་ལྷ་མོ་དང་། རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ་ལགས་ཡིན། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་གི་ཞོགས་པའི་ཆུ་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་ཆུ་ཚོད་10་ནས་10་དང་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་8་དང་ཕྱེད་ཀ་ནས་9་པའི་བར་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། RFA, Channel 4.